བཀྲ་ཤིས་བདེ་ལེགས་ཚང་མ་ལ། དེ། ད་ང་འགོ་བཙུགས་ར་དེ། དེ་རིང་གདོང་སོ་རིན་པོ་ཆེ་ར། གདོང་སོ་རིན་པོ་ཆེ། གདོང་སོ་རིན་པོ་ཆེ་གི། དེ་རིང་ང་ཚོ་དེ་འབྲས་ལྗོངས་ཚོགས་པ་དེ་དཔལ་ཡུལ་དགོན་པ་ལ་ར་གདོང་སོ་རིན་པོ་ཆེ་གི་ཨ་ནི་འདས་མཆོད་དེ་རིང་ཉིན་མོ་རེད། ཨ་ནི་འོ་དེ་གི་ང་ཚོ་ཚང་མ་འདི་ལ་ཞལ་འདོན་རྒྱག་ག་སླེབས་རེད། ད་གིན་ཞུ་གི་ངས་ཅིག་ཅ་ལག་བཟོས་ཚར་བ་དེ་ང་ཚང་མ་ལན་ཆི་ལ་ཚང་མ་སོ་སོ་སོ་ག་ལ་ཁྱེར་སླེབས་འོང་། ཨ་ནི་ཞོགས་ཀས་ནང་ལ་རྒྱལ་ར་མ་སྟེ་བྲེལ་བ་ཆགས། ད་ཕྱུ་པ་གྱོན་ད་ཕྱུ་པ། དེ་ཚང་མ་ཕྱུ་པ་གྱོན་ནས་སླེབས་ཡོད་རེད། སོ་སོ་སོ་ཕྱུ་པ་གྱོན། ཚེ་ཏོ། ཚེ་ཏོ། དེ། དེ་ཕྱུ་པ་ཚ་བོ་ཞིག་གྱོན་འདུག་ན། ཨའོ་ཁ་སང་ཡ་དེ་ག་རེ་སི་པོཊ་དེ་ག་རང་ཇུས། ཁ་སང་དེ་ག་རང་དེ་ཡིན་པ། ཞལ་འདོན་བྱེད་དུ། ད་ལྟ་ཞལ་འདོན་འགོ་ཚུགས་རྒྱུར་མཚམས་ད་ལྟ་ཚང་མ་འཛོམས་ཚར་རེད། མགོ་མགོ་ལ་ཡོང་གི་རེད། དབྱངས་ཅན་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་ཏུ་ཤེས། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་མཆོད་པ་ཕུལ་མཆོད་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། སིལ་སྙན་བུམ་པ་རི་རབ་མཉམ་པ་དང་། དབུ་འཕང་ཆེས་དཀར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་། བཟང་པོ་སོགས་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་ཡིད་ Smile. ཡ་ཡིན་ད། བཀྲ་ཤིས་བདེ་ལེགས། ཡ། ཨེ་ཙུག་རེད། ཊེ་བལ་འདི་ཚོ་འདི་གཅིག་དང་། གནམ་གཤིས་ངོ་སྤྲོད་བྱེད་མཁན་འདྲ་བོ་འདུག་ཁྱེད་རང་རྣམ་པ་ཚོ་མཆན་འདྲ་བོ་རྒྱག་དྲ་རྒྱ་ནང་གཟིགས་མཁན་ཚང་མ་ལ། ཨའོ་ནོ། ཐབས་ཞུ་འདེ་མེ་ལ། མོ་འདྲ་ཁྱོད་ཆེད་དུ་བཟོས་ཡོད། ཨོའི། ཨ་མ་ཅཊ་ནི་དང་ཞིམ་མྱོང་དཔེ་བཟོས། ཨ་མ་དཔེ་ཞིམ་མྱོང་བཟོས། Chicken wings, ཕག་ཤ། Spring roll. Wow, ཉང་སོ་ལེ་ད། Twins, twins. ངའི་ཅོ་ཅོ་རེད། ཆུང་བ་འདིར་བསྡད། ཆེ་འདིར་ལ་ཅི། ངའི་ཅོ་ཅོ་རེད་ལ། Excuse me. མ་བྱན་ཆེན་མོ། བཀྲ་ཤིས་བདེ་ལེགས། ཕར་ཚུར་རྒྱལ་བྱོས་འདི་བྱས་བྱོས། ཡ་ཇི་མི་སིང་ངེ། ཁྱོད་ལ་སྤྲོ་ཉ། རྒྱག་ཨོ་རྒྱག་ད་ཁྱོད་རང་རྒྱག་ཁྱོད་རང་ཨིན་ཊྲོ་ཌིའུ་སི། སུ་རྒྱག་ང་རང་རྒྱག་མེད་ག་ལེ། ཉ་ཉ་ཉ་ཉ། གདོང་སོབ་སོབ་སྐོར་བཟོས་མེད་ད། ཨ་ཞང་གི་མོ་ར་མ་གི་ཉམས་པོ་ཅིག་ཞིག་ཨོའི། ཨ་མ་ད་ང་ལ་རྒྱག་རེད། དེ་གདོང་སོབ་སོབ་བཟོ་དགོས་ཀྱི་རེད། སི་པིར། ཀོ་སི་མོ། ཀོ་སི་མོ། ད་བྲེག་རེད། ད་བྲེག་མ་གི་རྒྱ་སྐོར་ར་ཞིག་ཕག་པ་གྲོང་པ་འདྲ་མ་ར། ཕག་པ་གྲོང་པ་འདྲ་མ་ར། ག་རེ། ཕག་པ་གྲོང་པ་འདྲ། ག་ལ་ཡིན་འདུག་བསམ། སམ་བར་ཏིས་ལུག་ལ་ཞུ་གུ་ཡོད་ཤུ་གུ་ཡོད། ཨ་མ། ཡུ་ཊུབ་པར་གཞན་པ་ཞིག་སླེབས་སོང་དེ། འདི་བུ་མོ་འདི། ཨ་ནི། ཅིག་ལས། ཡུ་ཊུབ་ལ་སབ་སི་ཀ་རའིབ། འདི་སུ་རེད་འདི། ཁོ་ལ་ང་ཡུ་ཊུབ་པ་ཀེམ་ར་འདི་ཁོ་རང་གདོང་གི་རྒྱ་ཡོད་འགྲོ་འདི། ཨོ་ཙི་ལ། གངས་འདི་འདྲ་རྒྱག་ཤག་སྐུ་ཅི་གསུམ་ད་ཡིན་ན་གངས་རྒྱག་བསྡད་འདུག་གངས་ཨེ་འདྲ་ཤུགས་ཆེན་པོ་རྒྱག་འདུག་ད། ཨ་ཅུ་ཅུ་ཅུ། ང་ཚོ་ད་ལྟ་ཆུ་ཚོད་9་པ་རེད་ཤག་ར། གངས་དེ་ཕལ་ཆེར་ཆུ་ཚོད་8་པ་ནས་རྒྱག་ཡིན་ཟེར། དེ། ཨིན་ཆི་1་དང་ཨིན་ཆི་དེ། Oh my gosh. དེ། ཨིན་ཆི་1་ད་རྒྱ་ཚ་ཤ་ཨ་རམ། དེ། ད་གིན་ང་ཚོ་ལེན་དུས་གང་ཆེ་ཡོད་མ་རེད་ད། ཨོ་ཙི་ལ་དེ། ད་ནང་ང་ཚོ་འདི་ལ་འཛོམས་བསྡད་ཡོད་རེད། ཨ་ཅག་ང་ཚོ་ནང་ཕར་ཤོག་ཚུར་ཤོག་གཉིས་ཀ་སྤུན་ཀྱག་རེད་བ། ཨ་ནི་པར་ཀིང་བྱེད་ས་ཡག་པོ་དཔེ། ཨ་ནི་གངས་ཨེ་འདྲ་མཐུག་པོ་རྒྱག་འདུག་སྙིང་རྗེ་དྲགས། ད་མཚན་མཚན་གང་གངས་རྒྱག་རེད་ཤི་ར། འོ་དེ་གི་ཨི་མེ་ཇིན་བྱེད་ད་སང་ཉིན་ག་འདྲ་ཆགས་ས་རེད་ད། སང་ཉིན་ད་ཡི་གམ་ཆ་དེ་གྱུར་ད། རྐང་པ་དེ་སབ་སབ་ལ་འགྲོ་ཡ་དེ་འདྲ་ཆགས་ས་ཡོད་ཤི་ན་སོ་གངས་གི། ཨོ་ཆུ་ཆུ། ད་ལོ་ཡོད་གྲང་མོ་སྟོན་ས་ད་དངོས་གནས་གསུམ་གངས་དེ་འདྲ་མང་པོ་རྒྱག་གངས་རྫོགས་ཡ་མེད་གྱུར། ཨ་ཆུ་ད་འགྲོ་ད། གངས་ཟླ་བ་དེ་ཕྱི་ལོགས་ལ་ཏིས་ལྟ་ངན་འགྲོ་ཏིས་ལྟ་ག་ལེ། ད་ནང་ལོགས་འགྲོ་ན་མ་ཤི། འདིར་དེ་101་Dalmatian གི་ཡ་ད་ང་པད་མ་ཅིག་བུད་ཁྱོང་ང་ཡ་འགྲོ། 101་Dalmatian གི་དེ་ཨི་མེ་ཇི་ཨ་མོ། ཁྱེད་རང་དེ་black and white གྱོན་འོར་གི་ཧང་གོ་མཉམ་དུ། དེ་ཝའོ་ཧའི་རེན་རོ་ཕབས། ཨ་མ། ངས་རིང་པོ་བར་ད་འདོད་ཨེ་འདྲ་རོ་གྱོན་ར་ང་ཚོ་དེ་པས་ས། ཇེ་ཀེ་ཊི་མོ་འདུག་ཇེ་ཀེ་ཊི། ང་ཚོ་མཉམ་སྤྱོད་མཉམ་སྤྱོད་བྱེད་ཉ། ང་ཧར་གྱོན། ང་ཧང་མེ་ར་this was it, I'm so sorry. ང་འདི་གྱོན། འདི་ང་གྱོན་ན་ཡ་རྒྱུག་ཤ་ཡག་པོ་ལོས་ཐུབ་ས་མ་རེད། ཁ་ཆེན་ལག་པ་ཡ་ང་ཚོ་གངས་ཞུ་རེ་རྩེ་གོ་ལེ་ང་དེ་འདི་འདྲ་རྐུབ་ན། This was it, how much? I'm sorry. འདི་ཁྱེད་རང་ཡ། ཨེ་འདི་ཁྱེད་རང་དྲན་ཐུབ་ས་མ་རེད་ད། ཁྱེད་སུ་ཁྱོད་ཨམ་སུ་པུ་རུ་ལེན་པ་བྱ་སར། Planning the plotting. Oh my gosh. ད་ང་གངས་ང་ཇ་ཀེ་ཊི་དང་གོན་ཡ་མེད། Seriously. ང་འགྲོ་ཡ་ཡིན་ཤི་ཀྱང་། ཨ་སུ་ཤི་ཤིས། ཤི་མ་ཤི་མ་དེ་རྒྱ་དེ། ཨ་ལེ། སྤྲིན་གལ་བཀྲ་ཤིས་ད། ཨ་ལེ་ལེ། Oh my god, I'm gonna go. ནས་ཅི་མ་ཅང་གོ་ལེ་རུ་འདུག་དེ་སོ། ག་འདི་ག་རེད་ད། ཀྱེ་ཨ་འདི་ཀྱེ་ཨ་འདི་གི། ཨ་སུ། ནང་ནང་ལོ་ཡུ་གུ་དོན་འདི་གི། ནང་ནང་ལོ་མ་ཡོད། ཨོ་ནང་ནང་ལོ་ཞིག་འདུག་ནང་ནང་ལོ་མ་ཡོད། Oh my god. ཀྱེ་ཀྱེ་ཀྱེ་ཨ་འདི་གི། ཨོ་ཀྱེ། ཀྱེ། War is war. ཨ་འདི་གི། ཚོ་པ་འདི་ལ་འདི་ལ་འདི་ལ། ཀྱེ་ནོ་ཤིས། ག་ནོ་ཤིས་ཀྱེ་ཅཱས་པི་ཌཱས་པི། ཝའོ་གངས་ཀྱུ་ཞུས་འདུག་འདི་ད་རིང་ངའི་བི་ལོག་ཨོ་ཀྱེ་ལག་པ། འདི་ཧོ་ནི་ཡུ་གི་འདུག་ཡོད་ཤག་སོ་འདུག་ཨ་འདི་ད་གྲང་མེད་ན་ཡོད་ཤེས། ཨ་ནི་ཡར་ལངས་སང་ཡིན་ན་ཡོད་ཁྲོན་ནའི་ས། ཀྱེ། ཀྱེ་འདི་ད་ཡ་འདུག་ཅོ་ཤིས། ཡ་ཡ་ཡ། ཅ་པལ་འདི་ག་རྡོག་ཁྲི་ཅ་པལ། ཀྱེ། Attackers. ཅ་པལ་འདི་རྡོག་ཨེ་ཁྲི། ཨ་མ་ཨ་མ་ཅང་རེད། གོ་ར་གབས། ཀྱེ་ཨན་ཅང་ངོ་ཕ་སུར་ནི་ཐེན་འདི་ད། ཨ་མ། ཝའོ། ད་སུ་དྲང་ཤག་ཨ་མ་ཀྱེ། ཨ་མ་ཀྱེ། ད་ཡིན་ན་ལྟ་དོ་ལ། ད་སུ་དེ་ཅིག་ལྟ་དོ་ཡུ་ཊུབ་ལ། ད་ཡིན་ན་ཡུ་ཊུབ་ཅིག་ལྟ་དོ། ཨ་མ་ཚེ་ཐུབ་སྙིང་རྗེ་ལ་ཨ་མ་ག་འདི་གི་ཚེ་ཐུབ་ལ། Oh my gosh. ཚེ་ཐུབ་ཡང་ཡབ་ཅི་རེད། ཁོ་ཐག་ཁོ་ཐག་ཡིན་ཁོ་ཐག་ཡིན་ཁོ་ཐག་ཡིན། སྙིང་རྗེ། No. གདོང་ལ་ཤུ་གདོང་ལ་ཤུ། ཨོ་ཚེ་ཐུབ་ཚེ་ཐུབ་ཤོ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 ། ད་ཡིན་ན་དེ་གང་རྩེད་མོ་རྩེ་ལ། ལོག་སོ་ཡ་ལག་པ། ཨ་ཡ་ཆུ་ཚོང་ཆུ་ཚོང་། ཨ་ལག་པ་སུ་གི་སུ་གུ་སུ་གུ། མ་ར་ཙ་མ་ར་ངའི་ངེ་ནས་རུབ་དགོས་ལ་དུ་རུབ་ཀྱི་མི་འདུག་ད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 ། ད་གིན་ངས་རུབ་དགོས་ལ་དུ་རུབ་ཀྱི་མི་འདུག་འདི་བུ་མོ་འདི། ཨོ་ཡིབ་ཀྱི་འདུག་ད་མ་ཤོད་ད་ད་རེས་ཆེ་རེས་ཁ་ཆུ། ཀྱེ་ལོག་འབར་སྟེ། I will never found a love. འདི་གང་ད་འདི་ཡིན་འདྲ་བོར་རྒྱ་འདི་ཤི། ཀུན་རྒྱབ་དེ་ནི་ཧ་ཅང་སི་ད། ཀྱེ་ཨི་ཀམ་མཐུག་པོ་རྒྱ་འདི་ད། ཐི་ནས། དཔེ་ཕྱུག་པོ་ཡ་ཤི་ད། སི་ད། ཞོགས་ཀས་རོ་མཐོང་གི་འདུག་གས། ཡ། Oh my god. བྱས་བྱས་མི་གེ་འགྲོ། ང་གཉིས་ཡ་ལྟོས་དང་། ང་ཚོ་ཀང་སུ་ཡ་ལུང་པ་ལོང་གའི་ཆེ་ཚོ། ང་སྐྲ་དེ་གང་ལྟ་ན་མང་གི། ངས་ད་ཕོན་ཁོ་རང་གང་ན་བླུགས་ཡིན་པ། ཕྱི་ལོགས་བརྡབ་དགོས་ང་དེ་ད་འདི་རློན་པ་ཆེ་རེད། ཀང་སུ་ལུང་པ་ལོང་གའི་ཆེ་ཚོ་ངས་ཆེ། ང་ད་ཀང་སུ་ལུང་པ་ཆེ་ཚོ། བ་མོ། ཀང་སུ་དེ་སེ་སྐམ་ཤེས་ཤེས། སྐམ་མི་འདུག་ཅེ། ཧུ། ཀང་སུ་ལུང་པ་ལོང་གའི་ཆེ་ཚོ། ལའི་ནར་ལའི་ནར་ཡང་ཅིག་པུ་ར་མ་ཚར་གི་འདུག་ཧན། ད་མི་ནང་འདི་པུ་ར་ཚོགས་ཆ་ཅོ། ཤི་བུ་འདུག་ལེ། ད་དེ་འདྲ་ཤི་བུ་མ་བཏང་ན་གར་བཏང་བ་རེད། ལགས་སོ། ད་ནང་ལས་ས། ཨ་ཡ་སྐྱིད་པོ་དཔེ་བྱུང་སོང་། དེ་རིང་གངས་རྩེད་མོ་རྩེ་ར་གངས་མཐུག་པོ་ཞུ་རྒྱ་འདུག་ར་ཡ། ཕལ་ཆེར་ད་ལོ་གི་གངས་ཁ་སང་ནས་མང་པོ་རྒྱག་ས། འོ་དེ་ནས་ད་རིང་ ཕལ་ཆེར་གངས་མཐུག་ཤོས་འདྲ་བོ་ལབ་ན་འགྲིག་ཤག་གངས་འོད་མཐུག་པོ་རྒྱག་ཤག་ད་ལྟ་ང་ཚོ་ལམ་ཁ་ཚུར་སླེབས་དུས་ཙམ་པ་གངས་འདི་ཚོ་ད་ལྟ་ཏིས་ག་འཇམ་ཤག་ཤག་ཡིན་ནའི་ད་ལྟོས་ལ་ནི་སང་ཉིན་ཞོགས་ཀས་བར་དུ་གངས་སྟོན་གྱི་འདུག་ར། ད་འོ་དེ་གི་མི་འདི་ག་ཚོད་འདྲ་བོ་ཆགས་ཚར་འགྲོ་བསམ་དེ་ཨ། ཡིན་ནའི་ལམ་ཁ་ནས་སླེབས་དུས་ཙམ་པ་ལ་ས་ཁྲ་མེན་ལམ་ཁ་བརྗོད་མ་རེད། དེ་ཚོ་གཙང་མ་བཟོ་ཡ་འགོ་བཙུགས་ཚར་ཤག་གཙང་མ་བཟོས་ནི་གངས་དེ་ཚོ་འདི་བྱེད་ཀྱི་འདུག་གཙང་མ་བཟོས་ནས་ནི་ཚ་གཏོར་བྱེད་ཀྱི་འདུག་འོ་དེ་གི་ས་ཁྲ་དེ་ཚོ་ཨོ་སི་ག་ལ་གང་འཚམ་ཅིག་གཙང་མ་བཟོས་ཤག་ད་ད་གིན་གངས་ལ་རྩེད་མོ་རྩེ་བྱེད་དགོས་ཤག་ད་དེ་ཚོ་མི་འདི་ཡིན་རྒྱུ་ད་དུས་ཚོད་ཐུང་ཐུང་ཅིག་རིང་ག་རེད་རོ། ཡིན་ནའི་ཅིག་མཚམས་མཚམས་ག་ལ་འོར་ད་ཅིག་སྣང་མེད་བཏང་དེ་འདྲའི་རྩེད་མོ་འདྲ་བོ་རྩེ་ཕྱིར་ར། ཡིན་ནའི་ག་ལ་འོར་འདི་གི་དུས་ཚོད་བརྗོད་མ་ར་མོ་མེན་བརྗོད་ར། བད་ཁོ་ར་ལོ་ནི་ལོ་དྲན་པ་དེ་དེ་འདྲའི་མོ་མེན་འོ་དེ་འདྲའི་ཊའིབ་འདྲ་བོ་ཡ་སྐྱིད་དྲགས་བྱུང་། ཨ་ནི་འདི་ག་ལ་བི་ཌིའོ་རྒྱག་ཡོད་ར། ཨོཕ་ཀོར་སི་རྗེས་མ་བི་ཌིའོ་མང་པོ་ཡང་ལོ་གཅིག་གཉིས་གསུམ་བཞི་ག་ཚོད་རྗེས་ལ་ལྟ་ན་ཡང་འདི་ཚོ་དྲན་ཡོང་གི་ར། འདི་ཚོ་མོ་མེན་འདི་ཚོ་ཧ་ཡ་སྐྱིད་པོ་ཞེ་པོ་བྱུང་སོང་བས་ས་དང་གི། ང་ད་ར་རྐང་སོར་གླེན་པ་གླེན་རྐྱང་ཆགས་སི་ར། རྐང་སོར་ལག་པ་ལ་འདི་འཁྱེར་གླེན་པ། ཨ་ནི་ད་བས་ནི་ཚུར་ཤོག་ལེན་དུས་ཙམ་པ་ལ་འདི་ང་ཚོ་ཅོ་ཅོ་གི་མོ་ཊ་འཁྱེར་ཡོད་མ་རེད། ཁ་ཅིག་ལ་ན་གངས་རྒྱག་པ་ཧ་གོ་ཚར་ར་ང་ཚོ། ཨ་ནི་འདི་ག་ལ་པར་ཀིང་རག་གི་མ་རེད་ལ་ནི་ཨ། མེན་ད་པར་ཀིང་རང་དཀའ་ངལ་འདུག་ཨ་ནི་ཨ་ཅག་འདི་ཅོ་ཅོ་གི་སིས་ཊར་ཨ་ཅག་གི་མོ་ཊ་འཁྱེར་འདུག་ད་བས་ནི་འོ་དེ་ཌོབ་བྱེད་ས་དེ་རྩ་བ་འདུག་ཨ་ནི་འདི་ནང་ནས་རྩ་ལ་གོམ་པ་ག་ལེ། ཨ་ནི་དེ་རིང་བརྙན་ཐུང་འདི་འདི་འདྲ་རེད། ད་དེ་རིང་ང་ཚོ་སྤུན་ཀྱག་ཚང་མ་དང་ཨ་ནི་ད་ལྟ་ཨ་ཅག་བློ་ཆོས་ཁོང་ཚོ་གི་དེ་ག་རེ་ནང་མི་ཡོད་ར། ང་ཚོ་ཕེ་མི་ལི་ཕེ་རེན་མཉམ་དུ་ལ་ཨ་ནི་ཡང་འདི་འདྲའི་རི་ལེ་ཊིབ་དེ་འདྲ་བའི་གྲོགས་པོ་རེད། ཚང་མ་གཅིག་གིས་གཅིག་བརྒྱུད་ནས་སྤུན་ཀྱག་དེ་འདྲ་རེད། ད་ལྟ་ལོ་གསར་ལ་ཚང་མ་འཛོམས་འཛོམས་རེད་གི་མ་རེད་ལ་ནི་ཨེ་ཌི་ཝན་སི་བྱས་ནས་མི་འདུག་ཨ་ནི་འཛོམས་ནི་འཛོམས་དགོས་རྒྱུ་མཚན་ཡོང་དེ་རེད་ཡ། ཁ་ཅིག་ལ་ན་ཡང་མི་མང་པོ་ཅིག་རྒྱ་གར་ལ་འགྲོ་མཁན་རེད། རྒྱ་གར་ལོ་གསར་བཏང་ག་འགྲོ་མཁན་ཡོད་རེད། ཨ་ནི་ང་ཚོ་འདི་ལ་བསྡད་མཁན་དེ་ཚོ་ད་འདི་ལ་ཨོཕ་ཀོར་སི་ཚང་མ་འཛོམས་ནས་ལོ་གསར་མཉམ་དུ་བཏང་ཡ་ཡིན་པ་རེད་བ། ད་ལོ་གསར་ཡོད་མེད་ད་ཧ་གོ་མེད་ར། ཡིན་ནའི་ད་ལོ་གསར་ལ་ཡ་ཕར་ཚུར་སྤུན་ཀྱག་འཛོམས་ཡ་ར་མིན་ད་གཞན་པ་གང་བྱས་མ་ར། ཨ་ནི་རྒྱ་གར་འགྲོ་མཁན་དེ་ཚོ་ཨ་ནི་རྒྱ་གར་འགྲོ་འགྲོ་རེད། འོ་དེ་བྱས་ནས་ང་ཚོ་ད་ག་ལོ་གསར་འདྲ་བོ་བྱས་ནས་མི་འདའ་གེ་དེ་རིང་འདི་སྤུན་ཀྱག་ཚང་མ་ཨེ་འདྲ་བྱས་ནས་འཛོམས་རེད། དེ་རིང་འཛོམས་དགོས་ཡ་རྒྱུ་མཚན། ཨ་ནི་སྐྱིད་པོ་བྱུང་སོང་། ཨ་ཅག་བློ་ཆོས་དང་ནང་མི་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི་ནང་མི་ཚང་མ་ནི་ཁ་ལོ་རེ་དཔེ་ག་དུས་ནས་ཉི་མ་རྟག་པར་ཤི་དཔེ་འདིར་སྣེ་ལེན་བྱེད་སྟངས་དང་ཅིག་ཡོད་ར། ཚང་མ་དཔེ་འདིར་ཨ་ནི་ཚང་མ་ཧ་ཧུ་བྱས་ཡ། ཚང་མ་སྣང་བ་སྐྱིད་པོ་ཡ། འཇོག་ལ་ན་འཇོག་པའི་ཚ་བོ་ཡ། ཁ་ལག་འདི་ཚོ་ནི་དཔེ་ཞིམ་པོ་བཟོས་ར་ཚང་མ། ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། སྐྱིད་པོ་ཞེ་པོ་བྱུང་སོང་། ད་དེ་ནང་ལས་ཚ་ཡིན། ཨ་ནི་ངའི་བརྙན་ཐུང་འདི་ལིར་ད་ད་དེ་སྐྱོབ་གོ། ད་ཡ་ཨོཕ་ཀོར་སི་བརྙན་ཐུང་འདི་ད་ལས་ཡིན་པ་ར་དེ་རྗེས་ལ། ཨ་ནི་དེ་ག་རང་ཡིན། ཨ་ནི་བརྙན་ཐུང་ད་རྗེས་མ་ག་ལེ་ག་ལེ་བཟོ་གི་བཟོ་གི་བྱེད་ཀྱི་རོ། ཨ་ནི་ཡང་མུ་མཐུད་ནས་ཨ་ནི་གཟིགས་རོགས་གནང་། ཨ་ནི་ངེད་ཀྱི་ཆེ་ནལ་ལ་གལ་སྲིད་སབ་སི་ཀ་རེབ་བྱས་མེད་ན་སྐུ་མཁྱེན་ཡིན་གཅིག་མིན་གཅིག་སབ་སི་ཀ་རེབ་བྱེད་རོགས་གནང་། བརྙན་ཐུང་འདི་ཊི་ཝི་ནས་ལྟ་བ་འདྲ་ཞིག་ན་བས་ནས་མོ་བཱིལ་ནས་སབ་སི་ཀ་རེབ་འདི་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལྕགས་པོ་གནང་རོགས་གནང་། བཀྲ་ཤིས་བདེ་ལེགས།